ཨོ་སི་ཁྲེ་ལི་ཡ་གཞུང་གིས་གཟའ་ཕུར་བུའི་ཉིན་མོ་ཧོང་ཀོང་དང་ཨོ་སི་ཁྲེ་ལི་ཡ་གི་དབར་ཡུལ་མི་ཕྱིར་ལོག་གི་ཆིངས་ཡིག་ཡོད་པ་ལག་བསྟར་གནང་རྒྱུ་མཚམས་འཇོག་གནང་རྒྱུའི་གསལ་བསྒྲགས་གནང་བ་དང་། སྲིད་བློན་སི་ཀོཊ་མོ་རི་སན་གྱིས་ཨོ་སི་ཁྲེ་ལི་ཡ་ནང་དུ་ཡོད་པའི་ཧོང་ཀོང་གི་ཡུལ་མི་ཚོ་མུ་མཐུད་དེ་གནས་སྡོད་ཆོག་རྒྱུའི་དུས་ཡུན་རིང་དུ་གཏོང་རྒྱུ་དང་། དེའི་རྗེས་སུ་ཨོ་སི་ཁྲེ་ལི་ཡ་གི་སྤྱི་འབངས་ཀྱི་ཐོབ་ཐང་ཞུ་ཆོག་རྒྱུའི་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། ཐག་གཅོད་དེ་ནི་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་གཏན་འབེབས་བྱས་པ་དེ་ལ་ཨོ་སི་ཁྲེ་ལི་ཡ་གཞུང་ནས་མི་འདོད་པའི་ལན་འདེབས་གནང་པ་ཞིག་ཡིན་པ་དང་། ཁྲིམས་ལུགས་གསར་པ་དེའི་འོག་ལ་ཧོང་ཀོང་ནང་དོགས་ཅན་པ་ཚོ་རྒྱ་ནག་ལ་རྩིས་སྤྲོད་ཀྱིས་དམར་པོའི་གཞུང་གི་ཁྲིམས་ལུགས་ལྟར་ཁྲིམས་གཅོད་ཕོག་རྒྱུ་ཡིན་པ་ཞིག་ཆགས་ཡོད་པ་རེད། སྲིད་བློན་མོ་རི་སན་གྱིས། What we've agreed to do is ང་ཚོས་ད་ཡོད་ཀྱི་སྲིད་བྱུས་ལ་འགྱུར་ལྡོག་གིས་ཨོ་སི་ཁྲེ་ལི་ཡ་གི་ནང་དུ་ཡོད་བཞིན་པའི་ཤེས་འཇོན་གཉིས་ལྡན་གྱི་ཧོང་ཀོང་གི་ཡུལ་མི་དང་སློབ་ཕྲུག་ཚོ་མུ་མཐུད་དེ་གནས་སྡོད་ཆོག་རྒྱུའི་དུས་ཡུན་རིང་དུ་ལོ་5འི་རིང་གཏང་རྒྱུ་དང་། ལོ་5འི་རྗེས་སུ་སྤྱི་འབངས་ཀྱི་ཐོབ་ཐང་ཞུ་ཆོག་པ་ཡིན་ཞེས་སོགས་གསུངས་ཡོད་པ་རེད། སྤྱི་ཟླ་7པའི་ཚེས་1གི་ཉིན་མོ་ཧོང་ཀོང་གི་མི་མང་ནས་རྒྱ་ནག་གཞུང་གི་བདེ་འཇགས་ཁྲིམས་ལུགས་གསར་པ་དེ་ལ་ངོ་རྒོལ་བྱས་པའི་སྐབས་སུ་མི་300ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་དང་། དེའི་ནང་ནས་10ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་དེ་ལ་ཁྲིམས་འགལ་བྱས་པའི་ཉེས་འཛུགས་ཀྱང་ཕོག་ཡོད་པ་དང་། ཁྲིམས་ལུགས་གསར་པ་དེའི་ནང་དུ་རྒྱལ་ཁབ་ཁ་བྲལ་དང་སྲིད་དབང་མགོ་རྟིང་སློག་རྩིས་དང་། འཇིགས་སྐུལ་རིང་ལུགས་པའི་བྱ་བྱེད་སྤེལ་བ་དང་། ཕྱིའི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ངན་པ་ལག་སྦྲེལ་བྱས་ཏེ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་བ་སོགས་ཀྱི་བྱ་སྤྱོད་ཁག་ཁྲིམས་འགལ་ཡིན་པ་སོགས་ནང་དོན་འཁོད་པ་མ་ཟད། ཁྲིམས་འགལ་བ་ཚོར་ཉེས་པ་ལྗིད་ཤོས་སུ་ཚེ་བཙོན་གྱི་ཁྲིམས་ཆད་ཕོག་རྒྱུ་ཡིན་པ་སོགས་འཁོད་ཡོད་པ་རེད། ཕྱི་ཕྱོགས་ནས་ཁྲིམས་གཞི་དེ་ལ་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། ཧོང་ཀོང་གི་གཞུང་འཛིན་མི་སྣ་དང་རྒྱ་ནག་དབུས་གཞུང་ནས་དེ་ནི་ཧོང་ཀོང་གི་བདེ་འཇགས་དང་ཟང་ཟིང་གི་ངོ་རྒོལ་ལས་འགུལ་ཁག་བཀག་འགོག་གི་ཆེད་དུ་དགོས་ངེས་ཆེན་པོ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གི་ནང་དུ་སློབ་ཕྲུག་གི་མཐོང་མཆན་དང་ལས་ཀའི་མཐོང་མཆན་སོགས་ཀྱི་འོག་ཏུ་གནས་སྡོད་བྱེད་མཁན་ཧོང་ཀོང་གི་ཡུལ་མི་ཁྲི་1ཙམ་ཞིག་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གཞུང་ནས་ད་དུང་ཧོང་ཀོང་ནང་དུ་ཡོད་པའི་དཔལ་འབྱོར་དང་ཚོང་འབྲེལ་ཇུས་འགོད་ལས་ཁུངས་དང་གསར་འགྱུར་ལས་ཁུངས་སོགས་ལྟེ་གནས་ཁག་ཨོ་སི་ཀྲོ་ལི་ཡ་གི་ནང་དུ་གནས་སྤོས་བྱེད་རྒྱུ་སྐུལ་སློང་གནང་གི་ཡོད་པ་དང་། དེ་ཡང་ཨོ་སི་ཀྲོ་ལི་ཡ་གི་ཕྱི་མི་གཞིས་ཆགས་ཐད་ཀྱི་ལས་དོན་བློན་ཆེན་ཨ་ལན་ཊར་ཆི་གིས། There is so much talent in Hong Kong. ཧོང་ཀོང་ནང་དུ་འཇོན་ཐང་ཅན་གྱི་ཚོང་པ་སོགས་ཧ་ཅང་གི་མང་པོ་ཞིག་ཡོད་པ་དེ་ཚོ་ད་ཆ་ཧོང་ཀོང་ནང་མུ་མཐུད་དེ་གནས་སྡོད་དང་། ཚོང་དོན་གཉེར་རྒྱུར་བློ་འཚབ་ཀྱིས་རང་དབང་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་གི་ནང་གནས་སྤོས་བྱེད་འདོད་ཡོད་རེད་ཅེས་གསུངས་པ་དང་། ཨོ་སི་ཀྲོ་ལི་ཡ་ལ་ཤེས་འཇོན་ལྡན་པའི་ཕྱི་མི་ལ་དམིགས་བསལ་གྱི་གནས་སྡོད་མཐོང་མཆན་ཕུལ་སྲོལ་ཡོད་པ་ཞིག་ཡིན་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གཞུང་གིས་ཐག་གཅོད་དེ་ཚོ་མ་གནང་པའི་གོང་དུ། དབྱིན་ཡུལ་ནས་ཧོང་ཀོང་གི་ཡུལ་མི་ས་ཡ་3ཙམ་ཞིག་ལ་དབྱིན་ཡུལ་གྱི་ནང་གནས་སྡོད་ཀྱི་དུས་ཡུན་རིང་དུ་གཏོང་རྒྱུའི་ཐག་གཅོད་གནང་པ་དང་། ཡང་ཁེ་ན་ཌ་གཞུང་གིས་གཟའ་འཁོར་སྔོན་མ་ཧོང་ཀོང་གི་ཡུལ་མི་ཕྱིར་ལོག་གི་སྲིད་བྱུས་ལ་བསྐྱར་ཞིབ་གནང་རྒྱུ་དང་། དམིགས་བསལ་གྱི་མཐོང་མཆན་གནང་རྒྱུ་སོགས་ལ་དགོངས་པ་བཞེས་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ཡང་ཨོ་སི་ཀྲོ་ལི་ཡ་གཞུང་གིས་ཧོང་ཀོང་ནང་དུ་ཨོ་སི་ཀྲོ་ལི་ཡ་གི་ཡུལ་མི་འབུམ་གཅིག་ཙམ་ཞིག་ལས་ཀ་དང་སློབ་སྦྱོང་བྱེད་བཞིན་པ་དེ་དག་ལ་ད་ནས་བཟུང་སྟེ་ཧོང་ཀོང་ནང་གནས་སྡོད་དང་ལས་ཀ་བྱེད་རྒྱུ་བསམ་བློ་བསྐྱར་དུ་གཏོང་དགོས་རྒྱུ་དང་། ཧོང་ཀོང་གི་ནང་འགྲོ་སྐྱོད་བྱེད་རྒྱུ་ཡང་བདེ་འཇགས་མེད་པ་ཞིག་ཡིན་པ་སོགས་བརྡ་ཁྱབ་བཏང་གནང་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གི་ཕྱི་སྲིད་བློན་ཆེན་མོ་རི་སི་ཕེན་གྱིས་དྲ་ཐོག་ནས་དབྱིན་ཡུལ་དང་ཨ་མི་རི་ཀ་དང་ནིའུ་ཛི་ལན་དང་ཁེ་ན་ཌ་སོགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་ལྷན་དུ་ཧོང་ཀོང་གི་བདེ་འཇགས་ཁྲིམས་ལུགས་གསར་པ་དེ་དང་ཧོང་ཀོང་གི་མ་འོངས་པའི་གནས་སྟངས་ཀྱི་སྐོར་ལ་བཀའ་བསྡུར་ཞིག་གནང་པ་ཡིན་ཅེས་གསུངས་ཡོད་པ་དང་། དེའི་རྗེས་སུ་ནིའུ་ཛི་ལན་ཡུལ་གྲུས་ཀྱང་ཧོང་ཀོང་གི་ཡུལ་མི་ཕྱིར་ལོག་གི་ད་ཡོད་ཀྱི་སྲིད་བྱུས་ཁག་ལ་བསྐྱར་ཞིབ་གནང་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད།